ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ག་ཟེར་དགོས་རེད། ཡང་དུས་ཚོད་རིང་པོ་ཅིག་ལ་ཡ་མུ་མཐུད་ནས་ག་ཟེར་དགོས་རེད། བརྩོན་འགྲུས་ཀྱི་ལེའུ་འདི་ཞུ་ཡས་ཀྱི་གོ་སྐབས་བྱུང་མ་སོང་། ང་ཚོ་དེ་ད་རྒྱ་གར་ལྷོ་ཕྱོགས་ལ་བཞུགས་མཁན་ཚོ་ད་མཁྱེན་མཁྱེན་པ་འདྲ་ཅིག་རེད། དེ་ཆར་པ་ཞེ་པོ་ཅིག་བབས་བྱས། ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་རླུང་འཚུབ་ཤུགས་ཆེན་པོ་དེ་འདྲ་བརྒྱབ་བྱས། ཤིང་སྡོང་མང་པོ་རིལ་དེ་འདྲ་བྱས། ང་ཚོ་འདི་བ་ལ་གློག་གང་ག་འཕྲོ་བརླག་ཕྱིན། དེ་ནས་ང་ཚོའི་ག་ཟེར་ཝའི་ཕའི་ཟེར་བ་ར། དྲ་རྒྱ་འདི་གི་དེ་གང་ག་ཆད། དེ་འདྲ་བྱས་ནས་ད་བདུན་ཕྲག་སྔ་མ་དེ་ལ་ཡ་དུས་ཚོད་ཕྲན་བུ་ཕྲན་བུ་འདྲ་ཞིག་ད་བྱུང་སོང་། དེ་ཡིན་ན་ཡང་ད་དེ་སློབ་ཁྲིད་བྱས་ལབ་པ་ར། ད་སྒྲ་འཇུག་བྱས་ནས་ཡར་བླུག་ཡ་འདི་གི་དེ་བྱུང་མ་སོང་། དེ་འདྲ་ཡིན། ད་དེ་རིང་འདི་ནས་མར་ཡང་དྲ་རྒྱ་བཟོ་ཐུབ་པ་ཡིན་ཙང་། གློག་འདི་གི་ཡག་པོ་ཡོད་ཙང་མུ་མཐུད་ནས་མར་ཏོག་ཙམ་ཞུ་ཐུབ་ན་བསམ་སོང་ར། ད་ཁ་སང་སྔོན་མ་མཚམས་འདི་འདི་རེད། མྱ་ངན་ཤུགས་ཀྱིས་སྐྲག་པ་ཡིས། སྨིན་མ་རྡོ་ལས་བྱེ་མ་ཟ། ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉས་བཞིན་ལ་ལྟ་ཟེར། ད་འདི་ཚར་བ་རེད། ད་འདི་ནས་རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས་མི་གཙང་ལུས་གོས་ཤིང་། སྨྱོ་བར་གྱུར་ཚེ་ཅི་ཞིག་བྱ་ཟེར། མཚམས་འདྲ་བོ་དེ་དེ་ལས་དེ་རེད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་ཤི་ཡས་ཀྱི་དུས་ཚོད་སླེབས་དུས་ཙམ་པ་ལ། ཨ་ནི་སོ་སོའི་གི་དགེ་བ་ཞེ་དྲག་བྱས་མེད་པ་དང་། སྡིག་པ་མང་པོ་བྱས་ཡོད་པ་འདི་ཨ་ནི་སོ་སོའི་བསམ་བློ་ལ་ཡང་ཡང་འཁོར་དུས། རང་སྡིག་དྲན་པས་གདུང་བ་དང་། སོ་སོ་རང་གི་སྡིག་པ་འདི་གི་དེ་དྲན་བྱས། འདི་གི་སེམས་ནང་ལ་གདུང་བ་ཆེན་པོ་ཞིག་སྐྱེ་གི་རེད་ཟེར། ད་གདུང་བ་ཟེར་ན་སྡུག་བསྔལ་ཟེར་བ་ལ། བྱས་ཙང་རང་སྡིག་དྲན་པས་གདུང་བ་དང་། རང་སྡིག་སོ་སོའི་གི་སྡིག་པ་འདི་གི་དེ་ཕར་དྲན། འདི་དྲན་པའི་རྒྱུ་མཚན་ལ་བརྟེན་ནས། རྒྱུ་མཚན་འདི་ག་ལ་པ་ས་པས་ལ། པ་གི་རྗེས་ལ་ས་ཞིག་བརྒྱབ་འདུག་བ། འདི་རྒྱུ་མཚན་དྲངས་པ་རེད། བྱས་ཙང་རང་གི་སྡིག་པ་བྱས་པ་འདི་གའི་དེ་ཡང་ཡང་དྲན་པའི་རྒྱུ་མཚན་ལ་བརྟེན་ནས་སེམས་ནང་ལ་གདུང་བ་ཆེན་པོ་ཞིག་སྐྱེ་གི་རེད་གསུངས་པ་རེད། ད་དམྱལ་བའི་སྒྲ་ནི་ཐོས་པ་ཡིས། ད་ད་ག་ནང་བཞིན་ང་རང་ཚོ་ཨ་ནི་མི་ཁ་ཤས་ད་དམྱལ་བ་ལ་སྐྱེ་མཁན་ཅིག་ཡིན་པ་ཡིན་ན། ཤི་ནས་དམྱལ་བ་ལ་སྐྱེ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དམྱལ་བ་ནང་ལོགས་ལ་ཡ་གཤིན་རྗེ་གི་ཨ་ནི་ག་ལབ་དགོས་རེད། གཤིན་རྗེ་གི་ད་དམྱལ་བ་པ་དེ་ཚོ་ལ་སྡུག་པོ་བཏང་བསྡད་པའི་གི་སྒྲ་དེ་གས་སོ་སོ་ལ་གོ་གི་རེད་གསུངས། ད་དེ་ཚོ་འཆི་ལྟས་ཕོག་ཟེར་དེ་རེད་བ། མི་ལ་ཤི་ཡས་ཀྱི་འཆི་ལྟས་ཕོག་དུས་ཨ་ནི་དེ་ཚོ་གོ་གི་ཡོད་པ་འདྲ། ད་ག་འདྲ་འདུག་བྱས་ནས་དམྱལ་བ་ནང་ལོགས་ལ་སྡུག་པོ་བཏང་བསྡད་རྒྱུ་གི་སྒྲ་དེ་སོ་སོ་ལ་གོ་བསྡད་ཡ་ཅིག་འོ་དེ་འདྲས་ཀྱི་ད་དམྱལ་བ་ལ་སྐྱེ་མཁན་གྱི་མི་ཞིག་ཡིན་པ་ཡིན་ན། ཤི་ནས་དམྱལ་བ་ལ་སྐྱེ་མཁན་ཡིན་ན་དེ་ཚོ་གོ་གི་རེད་གསུངས་རེད། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས་མི་གཙང་ལུས་གོས་ཤིང་ཟེར། ད་སོ་སོ་ཤི་ཁ་ལ་མ་ལ་ཡ་སྐྲག་བྱས། ད་དགེ་བ་ནི་གལ་ཆེ་མི་འདུག་མང་ཆེ་སྡིག་པ་རྐྱང་རྐྱང་བྱས་ཤག་མི་དགེ་བའི་ལས་རྐྱང་རྐྱང་བྱས་ཤག་ད་ང་ཤི་ནས་ག་པར་འདྲ་ཅིག་སྐྱེ་ཡོང་བསམ་ནས་ཨ་ནི་སྐྲག་འོང་རེད། ཨ་ནི་སོ་སོའི་གི་ལུས་པོ་མི་གཙང་བ་དེ། མི་གཙང་བའི་ལུས་འདི་ག་དེ་ཨ་ནི་གོས་ཀྱིས་ཕར་གཡོགས་ནས་བཏུམས་བཞག་ཡོད་རེད། ད་ང་ཚོ་ཤི་ཁ་ལ་མ་ལ་དུག་ལོག་དྲོ་པོ་འདྲ་ཅིག་ཕོ་ཁེབས་དང་ད་ཀམ་པལ་དང་དེ་འདྲའི་གཡོགས་བྱས་དྲོ་པོ་འདྲ་ཅིག་ཉར་ཏེ། ཡིན་ནའི་འདི་དྲོ་པོ་དང་དུག་ལོག་ཅིག་ཉལ་ས་ཅིག་ཡག་པོ་ཅིག་ནང་ལ་བླུགས་བཞག་ཡོད་རེད་དེ། འདི་ནང་ལོགས་བསྡད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ནང་ལོགས་སེམས་དེ་སྨྱོན་པ་འདྲ་བོ་ཆགས་ནས་སྨྱོ་བར་གྱུར་ཚེ། ད་ང་ག་པར་ཅིག་སྐྱེ་ཡོང་ཟེར་ན་གཟུགས་པོ་ནི་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། ད་ཤི་ཁ་ལ་མ་ལ། ཨ་ནི་དངངས་སྐྲག་ཞེ་པོ་ཅིག་སྐྱེས་ནས་སྨྱོན་པ་འདྲ་བོ་ཅིག་བསྡད་ས་དེ་ཅིག་གདན་ཡག་པོ་ཅིག་དང་ཅིག་ཀམ་པལ་ཡག་པོ་དང་ཕོ་ཁེབས་ཡག་པོ་ཅིག་དང་དེ་འདྲ་ཅིག་ནང་བླུགས་ཡོད་རེད་དེ། ལུས་དེ་དེ་འདྲ་ཅིག་ནང་བླུགས་ཡོད་རེད་དེ། སེམས་དེ་དཔེ་སྨྱོན་པ་འདྲ་བོ་ཆགས་ནས་འོ་དེ་འདྲ་བྱུང་ཡོད་རེད་ཟེར། སྨྱོ་བར་གྱུར་ཚེ་ཅི་ཞིག་བྱ་ཟེར། དོན་དག་དེ་དེ་འདྲའི་གི་ད་ཅིག་སེམས་སྨྱོན་པ་འདྲ་བོ་ཆགས་བསྡད་པའི་གནས་སྐབས་དེ་ལ་ཡ། ཨ་ནི་ཅི་ཞིག་བྱ། ད་ཕན་ཐོགས་ག་རེ་ཡོད་རེད། ག་གེ་ཡོད་མ་རེད་ཟེར། ད་མི་ཚེ་གང་པོ་འདི་ན། བྱས་ཙང་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡ། ཨ་ནི་མི་ཁ་ཤས་ནི་ཆོས་ལ་ཡ་ནི་དགག་པ་བརྒྱབ་ནས་ཆོས་དད་མེད་མདོག་མདོག་གནང་མཁན་འདི་འདྲའི་ཡོང་གི་ཡོད་རེད། ཅིག་ཆོས་ལ་ཆོས་ནི་འདི་མེད་མདོག་མདོག་བྱས་ནས། ཁ་ཤས་ཁ་ཤས་ནི་སྙིང་རྗེ་ཆོས་ལ་དད་པ་ཡོད་པ་ཡིན་ན་ཡང་ཨ་ནི། མི་ཚེ་གང་པོ་ཅིག་ཡང་ཁ་ཤས་ཁ་ཤས་དངུལ་ཟེར་ཡ་དེ་ཡོད་ན་ག་རེ་ཡིན་ན་འགྲིག་འགྲོ་གི་འདུག་དངུལ་དེ་མི་ཚེ་ནང་བདེ་སྐྱིད་ཅིག་རེད་ཤག་བསམ་ནས་མི་ཚེ་གང་པོ་དངུལ་དོན་དག་ལ་རྒྱུག་ཨ་ནི་དངུལ་དོན་དག་ལ་ལས་ཀ་བྱེད་བཞག་པའི་ཕྱིན་ཆད་ལ་ད་ཡག་ག་ཅིག་བྱས་ད་དཀའ་ལས་ཁག་པོ་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྡུག་པ་རྐྱང་རྐྱང་ཅིག་བྱས་ཡོང་དུས་ཙམ་པ་ལ་མི་དགེ་བའི་ལས་རྐྱང་རྐྱང་བྱས། སྡིག་པ་རྐྱང་རྐྱང་བྱས་ཡོང་དུས་ད་དགེ་བ་བྱས་པ་ཅིག་དམིགས་བསལ་ཞིག་གང་ཡང་མེད་དུས། ཨ་ནི་ཤི་ཁ་ལམ་པ་ལ་ད་སྡུག་བསྔལ་ཆེན་པོ་འདི་ཚོ་མྱོང་ཡོང་གི་རེད་ཟེར་ན། ཁ་ཤས་ཁ་ཤས་སྙིང་རྗེ། ཨ་ནི་བཞེས་དང་མ་བཞེས་ཅིག་བཞེས་ཡོང་དུས་ཨ་ནི་ཆབ་གསང་དང་གཅིན་པ་དང་གང་ག་ཉལ་ས་ནས་མར་ཤོར་ནས། ཨ་ནི་དཔེ་ཤི་མཁན་དེ་འདྲ། ཨ་ནི་ཁ་ཤས་ཤི་ཁ་ལམ་པ་ལ་ལག་པ་འདི་ཚོ་དེ་འདྲ་བྱས་ནས་ཤི་མཁན་དེ་འདྲ་འདུག་ཨ། དངངས་སྐྲག་བྱས་ནས་ཤི་ནས་གདོང་རྣམ་འགྱུར་དེ་འདྲ། ཁ་འདི་ཚོ་ཆེན་པོ་གདངས། མིག་འདི་ཚོ་ཆེན་པོ་གདངས་ནས་ཤི་མཁན་དེ་འདྲ། ཧ་ཧ་ཟེར་ནས་ཤི་མཁན་དེ་འདྲ་དེ་ཡོང་གི་འདུག་ཨ། ད་ག་ནང་བཞིན་ཁ་ཤས་ཁ་ཤས་ལག་པ་འདི་ཚོ་འདུག་བྱས་ནས་དཔེ་དམ་པོ་འདུག་བྱས་ནས་ཤི་དུས་ཙམ་པ་ལ། ཅེས་ཤི་མཁན་དེ་འདྲས་ད་གང་ལྟར་དངངས་སྐྲག་བྱས་ནས་ཤི་གི་ཡོད་པ་རྟགས་མཚན་འདྲ་པོ་ཅིག་དེ་འདྲས་ཐོན་གི་འདུག་འོ་ད་དེ་འདྲས་འདྲ་པོ་ཅིག་རེད། བྱས་ཙང་ད་ད་ལྟ་གོ་སྐབས་བཟང་པོ་ཡོད་དེ་མ་ཤི་སྔོན་ལ་སོ་སོའི་ངོས་ནས་གཟབ་གཟབ་བྱས་ནས་བརྩོན་འགྲུས་བསྟེན་བྱས་ཨ་ནི་བྱུང་ན་ནི་ཅིག་སོ་སོ་གི་ད་བསླབ་པ་གསུམ་གྱི་ཚུལ་ཁྲིམས་ཀྱི་བསླབ་པ་དང་དེ་ནས་ཏིང་ངེ་འཛིན་གྱི་སྒོམ་ཉམས་ལེན་ད་ག་ནང་བཞིན་ཤེས་རབ་ཀྱི་བསླབ་པ་དེ་ཚོ་ལ་ཉམས་ལེན་བྱས་ནས་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དེ་ཚོ་ཉམས་ལེན་བྱེད་དགོས་རེད་ཅེས་གསུང་གི་ཡོད། ད་དོན་དག་རྡོག་རྡོག་རེད་ཞུས་ན་དེ་འདྲ་རེད། ཁྱོད་ནི་ཉ་གསོན་བྲལ་བ་སྟེ། ཚེ་འདི་འཇིགས་དང་ལྡན་གྱུར་ན། སྡིག་ཅན་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས་ཟེར། ད་སྐྱེ་བ་རྗེས་མའི་གི་ཨ་ནི་ག་ལབ་པ་རེད། སྐྱེ་བ་རྗེས་མ་ལ་ཡང་བསམ་བློ་བཏང་ནས་ཨ་ནི་སྐྱེ་བ་རྗེས་མ་གི་སྡུག་བསྔལ་ལ་བསམ་བློ་བཏང་ནས་ཨ་ནི་སོ་སོའི་ངོས་ནས་ཞེད་སྣང་དང་དངངས་སྐྲག་སྐྱེས་བྱས་ཨ་ནི་བརྩོན་འགྲུས་བསྟེན་དགོས་ཡ་དེ་གསུང་གི་ཡོད། དཔེ་དེ་ག་རེ་བཞག་ཟེར་ད་དཔེ་དེ་འདི་གསུངས་རེད། ཁྱོད་ནི་ཉ་གསོན་བྲལ་བ་སྟེ། ཚེ་འདི་འཇིགས་དང་ལྡན་གྱུར་ན། ཁྱེད་རང་གིས་ཨ་ནི་ཉ་གསོན་པོ་ཁོ་རང་ཆུ་ནང་མར་བཏོན་ནས་ས་སྒང་ལ་གཡུག་དུས་ཙམ་པ་ལ་འཕག་འཚག་རྒྱབ་ཞེ་པོ་ཞེད་སྣང་ཚ་པོ་འདི་ལ་ཞེད་སྣང་ཚ་པོ་མཐོང་གི་ཡོད་པ་ཡིན་ན་ཟེར། ད་ཁ་ཤས་འགྲེལ་བ་ཁ་ཤས་ལ་ཡ་རྒྱ་གར་དུ་ཚོ་ཉ་ཨ་ནི་གསོན་པོ་ཁོ་རང་འདུག་སེ་བྱས་ནས་རྡོའི་སྒང་ལ་བརྡར་གི་འདུག་འོ་འདི་འདྲ་ལ་ཉ་གསོན་བྲལ་བ་ཟེར་བྲལ་ཟེར་དེ་འདི་འདྲ་ལ་བསམ་བློ་བཏང་མཁན་ཅིག་འདུག་ཡིན་ནའི་འདི་འདི་ཡིན་ན་མེད་ན་བསམ་དོགས་པ་ཟ་གི་འདུག་ཡིན་ནའི་བྲལ་བ་ཟེར་ནམ་རྒྱུན་ཡིན་ན་ཉ་གསོན་པོ་དེ་ཕྱི་ལོགས་ལ་མར་བཏོན་དུས་ཨ་ནི་ཁོ་འཕག་འཚག་ཞེ་པོ་རྒྱག་ནས་ད་ཁོ་ཤི་ཡས་ཀྱི་དངངས་སྐྲག་གི་སྡུག་བསྔལ་གྱི་ག་ལབ་རེད། ཁོ་དབུགས་ར་ཞིག་མ་བཏང་ནས་ག་རེ་ཡིན་ན་གང་ལྟར་འདུག་སེ་བྱས་སྡུག་བསྔལ་ཆེན་པོ་ཞིག་མྱོང་གི་འདུག་ཁོ་ཉ་དེ་ཕར་ཨ་ལོ་རྒྱག་ཚུར་ཨ་ལོ་རྒྱག་བྱས། འོ་འདི་ལ་ལྟ་འོང་དུས་ལ་ཞེད་སྣང་དང་དངངས་སྐྲག་འདི་འདྲས་ཅིག་སྡུག་བསྔལ་ཆེན་པོ་ཅིག་ཡོད་པ་ཅིག་འདི་འདྲས་ཚོར་གི་འདུག་ན་ཟེར་བ་ད། ཁྱོད་ནི་ཉ་གསོན་བྲལ་བ་སྟེ་སྟེ་ཟེར་ལྟ་བ་དེ། ཨ་ནི་ཚེ་འདི་ལ་ཡ་ཞེད་སྣང་དང་དངངས་སྐྲག་འདི་འདྲས་ཡོང་གི་འདུག་ན། ད་ཉ་གསོན་པོ་འདི་ཨ་ནི་ཤི་ཁ་ལ་མ་ལ་ཡ་ཕ་གི་ཨ་ལོ་རྒྱག་ཡས་ཀྱི་སྡུག་བསྔལ་འདི་དང་། ཨ་ནི་ང་རང་ཚོ་ནམ་རྒྱུན་ཨ་ནི་ག་ལབ་རེད། ལས་སྡུག་ཅག་རྐྱང་རྐྱང་བྱས་ནས་འདི་ཡི་འབྲས་བུ་འདི་ལ་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་ཡ་གཉིས་ཕར་བསྡུར་གྱི་ཡིན་ན། སྡུག་བསྔལ་ལྡབ་ཁོ་རང་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་ཡ་དེ་ཆེ་ཡ་ཡོད་རེད་ཟེར། བྱས་ཙང་ཚེ་ཕྱི་མའི་གི་སྡུག་བསྔལ་ལ་བསམ་བློ་བཏང་ནས་སོ་སོས་ཨ་ནི་ད་ཚེ་འདི་ལ་ཡ་བརྩོན་འགྲུས་བསྟེན་དགོས་རེད་གསུངས་པ་རེད། ད་འདི་གསུངས་པས། བྱས་ཙང་སྡིག་ཅན་དམྱལ་བ་མི་བཟད་པས། ད་སོ་སོའི་ངོས་ནས་ད་ལྟ་ཉ་གསོན་པོ་འདི་འདྲའི་ཕར་ཚུར་ཨ་ལོ་བརྒྱབ་ནས་ག་འདྲ་ཆུའི་ཁ་ནས་མར་བཏོན་དུས་ཙམ་པ་ལ་དེ་འདྲའི་གི་སྡུག་བསྔལ་ཆེན་པོ་འདི་ལ་ཞེད་ཀྱི་ཡོད་ན། ཨ་ནི་སོ་སོ་ད་ལྟ་སྡིག་པ་ཆེན་པོ་བྱས་ནས་ཨ་ནི་དེའི་འབྲས་བུ་འདི་ལ་དམྱལ་བ་ལ་ཡ་ཨ་ནི་སྡུག་བསྔལ་མི་བཟད་པ་མྱོང་དགོས། སྡུག་བཟོད་མ་ཐུབ་ཡ་སྡུག་བསྔལ་བཟོད་མ་ཐུབ་ཡ་འདི་འདྲས་མྱོང་དགོས་ཡ་གི་སྡིག་པ་འདི་བྱས་ནས་ཨ་ནི། ད་སོ་སོའི་གི་ག་ལབ་རེད། དེ་ལ་ཡ་སྐྱེ་བ་རྗེས་མ་ལ་སྡུག་བསྔལ་དེ་འདྲས་ཅིག་མྱོང་དགོས་ཀྱི་རེད་བསམ་ནས་ཨ་ནི་ཞེད་དགོས་ཡ་དེ་ཤེས་དགོས་ཡ་ཡོད་མ་རེད་བ་གསུངས་པ་རེད། སྡིག་ཅན་དམྱལ་བ་མི་བཟད་པས། མི་བཟད་པས་ཟེར་ན་བཟོད་མ་ཐུབ་ཡ་གི་སྡུག་བསྔལ་རྣམས་ནི་དེ་འདྲས་ཀྱི་ད་ཅིག་སྡུག་བསྔལ་དེ་ལ་ཡ་ང་ཚོ་ཞེད་ནས་ཞེད་དགོས་ཡ་དེ་ཤེས་དགོས་ཡ་མི་འདུག་བ་ཅེས་གསུངས་པ་རེད། སྡིག་ཅན་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས་ཟེར་དོན་དག་འདྲ་བོ་འདི། སྨོས་ཅི་དགོས་ལབ་ན་ཤེས་དགོས་ཡ་ཡོད་མ་རེད་བ་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་འདི་བྱས་ད་འདི་ནས། ཆུ་སྲིན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། དམྱལ་བ་ཡི་ནི་ལས་ཅན་ནི། ཅི་ཕྱིར་འདི་ལྟར་བདེ་བར་གནས་ཟེར། ད་ཆུ་སྲིན་ཟེར་ཡ་འདི་དམྱལ་བ་རབ་ཚ་ནང་ལ་སྐྱེ་ཤི་བ་རེད། ཆུ་ད་དཔེ་ཚ་བོ་ཁོ་ར་ཡར་བསྐོལ་བཞག་རྒྱུ་དེ་འདྲས། ང་ཚོ་དེ་རིང་སང་ཉིན་སྐད་བཤད་ན་སུའི་མིང་པུལ་ནང་བཞིན་ཡིན་པ་ཅིག་ཆུ་ཚ་བོ་ཁོལ་བསྡད་རྒྱུ་དེ་འདྲས་ཆུ་སྲིན་ཟེར་གྱི་འདུག་ནམ་རྒྱུན་ང་རང་ཚོ་ནམ་རྒྱུན་ཡང་ག་ལབ་ནམ་རྒྱུན་ང་ཚོ་ཡང་དེ་ཆུ་ཚ་བོ་ཐོན་ས་དེ་ཚོ་ལ་ཡང་ཆུ་སྲིན་ལབ་ཀྱི་འདུག་ནམ་རྒྱུན་ང་རང་ཚོ་ཆུ་སྲིན་ཟེར། ག་ལ་ཧོཊ་སི་པི་རིང་ལབ་མ་རེད། དབྱིན་ཇིའི་ཚིག་ལ་གང་ལྟར་ཆུ་ཚ་བོ་ཐོན་ས་དེ། འོ་དེ་འདྲས་ལ་ཡ་ཆུ་སྲིན་ཟེར། ད་དམྱལ་བ་ན་ད་ལྟ་དེ་ཆུ་སྲིན་དེ་དམྱལ་བ་གི་ད་རབ་ཚ་ཟེར་ཡ་དེ་ལ་དཔེ་ཆེན་པོ་དེ་འདྲས་ཡོད་ས་རེད་བ། ད་དེ་འདྲས་ནང་ལ་ཡ། དེ་ཚོ་ཆུ་དེ་ཚོ་ནང་ལོགས་ལ་འཛུལ་ན་ད་ཨ་ཅང་ཅང་ཆུ་དེ་ལ་མ་འཛུལ་བ་ཡིན་ན་ཆུ་དེ་ཚོ་གི་འཁྲིས་ལ་སླེབས་དུས་ཁོ་རང་དཔེ་ཚ་དྲགས་ནས་དཔེ་དེ་འདྲས་ཀྱི་སྡུག་བསྔལ་ཤུགས་ཆེན་པོ་མྱོང་བསྡད་ཀྱི་ཡོད་ས་རེད་བ། འོ་ད་འདི་གསུང་གི་ཡོད་རེད། ཡ་ད་ཀློག་ཤེས་སོང་ད། ཡ་ད་འདི་བར་དུ་དེ་ལ་ཀློག་དེ་ཤེས་བྱས་ཡང་མུ་མཐུད་ནས་ཞུ་ཐུབ་མ་སོང་། འོ་ད་འདི་རེད། ཆུ་སྲིན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི་ཟེར། ད་གང་ལྟར་དམྱལ་བ་གི་ཨ་ནི་རབ་ཚ་གི་ཨ་ནི་ཆུ་སྲིན་དེ་ལ་ཕར་རེག་འོང་དུས་གཞོན་ཤ་ཅན་ཟེར་ཡ་དེ་དམྱལ་བ་པ་ལ་གོ་དགོས་རེད། དམྱལ་བ་པ་ལ་གཞོན་ཤ་ཅན། དམྱལ་བ་པ་དེ་ཨ་ནི་གཞོན་ཤ་ཅན་ཅིག་ག་རེ་བྱས་ནས་ལབ་པ་རེད་ཟེར་ན། གཞོན་ཤ་ཅན་ཟེར་ན་ཨ་ནི་ང་ཚོ་མི་སྤུ་གུ་ཆུང་ཆུང་ནང་བཞིན་གྱི་ཤ། ཤ་འདི་གང་ལྟར་ང་ཚོའི་ནམ་རྒྱུན་སྤུ་གུ་ཆུང་ཆུང་སྐྱེས་ཚར་རྒྱུ་གི་ཤ་འདི་ཨ་ནི་དཔེ་ཐུག་ས་ཡོད་མ་རེད་བ། གང་ལྟར་དཔེ་ཤ་འདི་འཇམ་པོ་དང་དེ་འདྲ་ཡོད་རེད། ད་གང་ལྟར་ཚིག་ཆོག་ཆོག་འདྲ་བོ་ཅིག་འོ་དེ་འདྲའི་དམྱལ་བ་པ་ཟེར་དེ་ལས་ཀྱི་དབང་གིས་དེ་འདྲ་ཡོད་ས་རེད་བ། གཞོན་ཤ་ཅན་ཟེར་དེ་དཔེ་ཚིག་ཆོག་ཆོག་དཔེ་སྡུག་བསྔལ་ཞེ་པོ་མྱོང་བའི་འོ་དེ་འདྲའི་ལས་ཀྱི་དབང་གིས་ནམ་རྒྱུན་དང་མི་འདྲ་བ་ཅིག་ཁོ་རང་ཅིག་ ག་ལབ་རེད། ཚ་བའི་སྡུག་བསྔལ་དེ་ཤུགས་ཆེན་པོ་མྱོང་དགོས་དེ་འདྲ་ཡིན་ཟེར་ར། བྱས་ཙང་གཞོན་ཤ་ཅན་ཟེར། དེ་ལ་ཡ་ཨ་ནི་རབ་ཏུ་ཚ་གི་རེད། ད་ཧ་ཅང་གི་ཚ་ཚ་གི་རེད་ཟེར་ད། བྱས་ཙང་ངས་ད་ལྟ་འདི་བཀའ་མོལ་ཅིག་ཞུ་འདོད་ར་བྱུང་། བྱས་ཙང་དམྱལ་བ་པ་ཟེར་དེ་ཡང་ཅིག་ཁ་ཤས་ཀྱི་ཐུགས་ལ་དེ་འདྲ་དགོངས་སྲིད་ཀྱི་རེད་བ། ད་འདི་ད་ཕལ་ཆེར་ཆོས་ལུགས་དེ་ཚོ་པ་ཅིག་འགྲེལ་བཤད་འདྲ་བརྒྱབ་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ད་དམྱལ་བ་པ་ཟེར་དེ་ཡོད་ཀྱི་མ་རེད། དམྱལ་བ་ཟེར་ཅིག་ཡོད་ཀྱི་མ་རེད། དེ་འདྲ་ཐུགས་ལ་དགོངས་སྲིད་ཀྱི་རེད་བ། བྱས་ཙང་ངས་ནམ་རྒྱུན་ད་ག་སེ་བཤད་བསྡད་ཀྱི་ཡོད། བྱས་ཙང་དམྱལ་བ་སྔོན་མ་ངའི་ཨ་མ་ལགས་ཚར་གཅིག་བསྙུངས་པ་རེད། ཨ་ནི་དེ་དུས་ཨ་མ་ལགས་ལ་ཡ་མི་ཚོ་གི་གསུང་ཡ་ལ་ཨ་ནི་ར་ཡི་མགོ་བརྗོད་ར་ཁོ་གི་ཨ་ནི་སུབ་བཟོས་བྱས་ཨ་ནི་བལྟས་པ་ཡིན་ན་ཨ་ནི་མགྱོགས་པོ་གསོས་ཀྱི་རེད། ལམ་སང་དྲག་གི་རེད་ཅེས་དེ་འདྲ་གསུངས་པ་རེད། བྱས་ཙང་ད་འདི་གསུངས་པ་ནང་བཞིན་ང་ཚོས་ར་ཡི་མགོ་འདི་སུབ་བཟོས་ནས་ཕུལ་བ་རེད། མགྱོགས་པོ་ཞེ་པོ་དྲག་སོང་། ད་དངོས་གནས་དྲང་གནས་ཕན་སོང་། འོ་དེ་འདྲས་རེད། ལམ་སང་སྙུང་གཞི་འདི་ག་དེ་ཉི་མ་ཉི་མ་ལ་ཡ་གསོས་བྱས་དེ་འདྲ་བྱུང་སོང་། བྱས་ཙང་ད་སྐབས་དེ་དུས་ར་ཡི་མགོ་དེ་ཉོ་ག་བྱས་རེད། ར་ཡི་མགོ་དེ་ཉོ་ག་འགྲོ་དུས་ཙམ་པ་ལ་ཨ་ནི་ཕ་གིའི་ཤ་ཁང་སྒོ་འགྲམ་སླེབས་དུས་ཨ་ནི་ར་དེ་བསད་སོང་། བསད་དུས་ཙམ་པ་ལ་ཨ་ནི་ར་དེ་འདུག་བྱས་ནས་མེ་ལེ་ཟེར་བ་ར། ར་ཡི་མེ་ལེ་འདུག་བྱས་ནས་ར་གཅིག་བསད་སོང་། ད་ར་ད་ག་རང་མགོ་ཡིན་མིན་དེ་ངས་ཧ་གོ་མེད་དེ། ཡིན་ན་གང་ལྟར་ར་དེ་འདུག་བྱས་ནས་དེ་ནས་མར་བྱས་ཁྲིད་འདུག་བྱས་ནས་འདུག་པགས་པ་བཤུས་སོང་། པགས་པ་ཆ་ཚང་མར་བཤུས། ཟག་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 མར་བཤུས་སོང་། ཨ་ནི་པགས་པ་ཆ་ཚང་མར་བཤུས་ཚར་ནས་དཀར་ཐིག་ཐིག་འདུག་ད་དུང་ཡིན་ན་ངའི་ར་དེ་ཤི་མི་འདུག་མིག་འདྲ་འགུལ་སྐྱོད་རྒྱབ་བསྡད་ཀྱི་འདུག་ང་དེ་དུས་དཔེ་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་། ད་ང་རང་ཚོ་གི་གཟུགས་པོ་གི་པགས་པ་ཏོག་ཙམ་བཤུ་བ་དེ་ག་ཚོད་ཚ་གི་རེད། ད་ཁོ་གཟུགས་པོ་ཡོངས་རྫོགས་པགས་པ་བཤུས་སོང་། ད་ཨ་ནི་དཔེ་སྡུག་བསྔལ་ཞེ་པོ་བཟོས་སོང་། ད་ག་རེ་ཤུགས་ཆེན་པོ་ཅིག་སྡུག་བསྔལ་ཞེ་པོ་ཅིག་མྱོང་སོང་བསམ་བསམ་འདྲ་བོ་ཅིག་དྲན་སོང་། བྱས་ཙང་ཨ་ནི་ང་ཚོའི་དཔེ་ཆ་ནང་ལོགས་ལ་ཡ་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ། དེའི་ནང་ནས་ཨ་ནི་འཛམ་བུ་གླིང་སྒང་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ། ཉི་ཚེ་བའི་དམྱལ་བ་འཛམ་བུ་གླིང་འདིའི་སྒང་ལ་དེ་འདྲའི་ཅིག་དམྱལ་བ་ཟེར། ད་དེ་དམྱལ་བ་མེད་ན་ག་རེ་ད། དེ་ལས་དམྱལ་བ་ལྷག་ཅིག་ཡོད་ས་མ་རེད་བ་བསམ་བསམ་འདྲ་ཞིག་འདུག་བ། བྱས་ཙང་ད་དེ་འདྲའི་གི་དམྱལ་བ་ཅིག་ཡོད་ན་ཨ་ནི་དེ་ལས་ཆེ་བ་དམྱལ་བ་ཅིག་ད་ཡོད་མ་ཆོག་པ་ཅིག་མི་འདུག་ཨ་བསམ་བསམ་འདྲ་ཅིག་དེ་དུས་སེམས་ནང་དེ་འདྲ་ཅིག་དྲན་སོང་། འོ་ད་འདི་རེད། བྱས་ཙང་ད་གཅིག་ནི་ང་ཚོ་ཨ་ནི་གཅིག་གི་ལྷ་ཡུལ་ཟེར་ཡ་ཅིག་ད་སྐྱིད་པོ་བཏང་ས་ཅིག་ང་ཚོ་ཡོད་པ་ཅིག་འདོད་ཀྱི་ཡོད་རེད། ཡང་སྡུག་པོ་མྱོང་ས་གི་དམྱལ་བ་ལ་འདོད་ཀྱི་མེད་ལབ་ན་ཡང་ཁྱད་མཚར་ཚ་བོ་འདྲ་ཞིག་འདུག་བྱས་ཙང་ལས་དགེ་བ་བསགས་པའི་འདིའི་འབྲས་བུ་ཨ་ནི་སྐྱིད་པོ་བཏང་ས་གི་ལྷ་ཡུལ་ཟེར་ཡ་ཅིག་ཨ་ནི་གཅིག་གི་ཡོད་ན། མར་ཨ་ནི་ལས་མི་དགེ་བ་བསགས་ནས་ཨ་ནི་འབྲས་བུ་འདི་ལ་སྡུག་བསྔལ་མྱོང་ས་གི་དམྱལ་བ་ཟེར་ཡ་ཅིག་ཡོད་མ་ཆོག་གལ་མི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དམྱལ་བ་ཡི་ནི་ལས་བྱས་ནས། ད་སོ་སོ་དམྱལ་བ་ལ་འགྲོ་ཡ་གི་ལས་འདི་གའི་ཆ་ཚང་བསགས་ནས། ཨ་ནི་ད་དངོས་གནས་དྲང་གནས་བྱས་ན་ད་དམྱལ་བ་ལ་འགྲོ་ནས་འབྲས་བུ་འདི་ལ་སྡུག་བསྔལ་འདི་འདྲའི་ཤུགས་ཆེན་པོ་མྱོང་དགོས་འདུག་བསམ་ནས། ད་ལྟ་ད་རེས་མི་ལུས་ད་ལྟ་མ་ཤི་སྔོན་ལ་ཡང་མི་ལུས་ཐོབ་བསྡད་པའི་མི་ལུས་ཐོབ་ནས་ཨ་ནི་མ་ཤི་བའི་སྔོན་ལ་ཡང་སོ་སོའི་ངོས་ནས་གཟབ་གཟབ་བྱས་བྱས་ཆོས་དགེ་བ་བྱས་བྱས། ཨ་ནི་མི་དགེ་བའི་ལས་རེད་དེ་སྡིག་པ་བཤགས་སྡོམ་བྱེད་ཡ་ལ་སོགས་པ་བྱས་ནས་སྡིག་པའི་མི་དགེ་བའི་ལས་དེ་ག་ནི་མེད་པ་བཟོ་ཡ་གི་ཐབས་ཤེས་མ་བྱས་ནས། ད་ད་དུང་ཟ་ཨ་ནི་ག་ལབ་རེད། ཟ་བྱས་ཉལ་བྱས་སྐྱིད་པོ་བྱས་ནས་ག་འདྲས་བྱས་ནས་བསྡད་ཀྱི་ཡིན་པས་ཟེར། ཅི་ཕྱིར་ཟེར་ན་ག་འདྲས་བྱས་ནས་ཟེར། རྒྱུ་མཚན་ཅི་ཕྱིར་འདི་ལྟ་བུ་གི་ཨ་ནི་ཟ་བ་དང་འཐུང་བ་དང་ཨ་ནི་ཉལ་བ་དང་དེ་འདྲས་ཀྱི་ད་སྐྱིད་པོ་བྱས་ནས་བདེ་བོ་བྱས་ནས་བློ་བདེ་བོ་བྱས་ནས་བསྡད་ཡ་དེ་ག་འདྲས་བྱས་ནས་བསྡད་ཀྱི་ཡིན་པས་གསུངས་པ། ད་ཅི་ཕྱིར་འདི་ལྟ་བུ་གི་བདེ་བར་གནས་ཏེ། ད་གནས་རིགས་མ་རེད་ཅེས་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདུག་གསུངས་པ། ད་ད་རེས་ད་ལྟའི་མི་ལུས་ཐོབ་པའི་སྒང་ལ་ཤུགས་རྒྱབ་བྱས། ཨ་ནི་སྤྱིར་བཏང་ནས་ལམ་བསླབ་པ་གསུམ་བྱས། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ། དེའི་ནང་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་ཨ་ནི་སྒོམ་བྱས་ཉམས་ལེན་བྱེད་དགོས་རེད་ཅེས་ནས་ད་གསུང་གི་ཡོད་རེད། ད་འདུག་སེ་རེད། ད་བརྩོན་མེད་འབྲས་བུ་འདོད་པ་དང་། བཟེ་རེ་ཅན་ལ་གནོད་མ་བྱེད། འཆི་བའི་སོ་ཤིང་ལྷ་འདྲ་བ། སྐྱེ་བོའི་སྡུག་བསྔལ་བདག་གིས་འཇོམས་གསུངས། བརྩོན་མེད་འབྲས་བུ་འདོད་པ་དང་ཟེར། ད་ང་རང་ཚོ་ཚང་མ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བའི་གི་རྒྱུ་དེ་བརྩོན་འགྲུས་མ་བསྟེན་པ་བྱས། བརྩོན་འགྲུས་ཅིག་བསྟེན་མ་དགོས། དཀའ་ལས་ཅིག་རྒྱབ་མ་དགོས། འབྲས་བུ་ཆེན་པོ་འདོད་དེ། འོ་དེ་འདྲའི་འདྲ་བོ་གསུངས་ཡོད། ད་བརྩོན་མེད་འབྲས་བུ་འདོད་པ་དང་། བཟེ་རེ་ཅན་ལ་ཟེར་ན། བཟེ་རེ་ཟེར་ན་ཨ་ནི་ག་རེ། བདེ་བ་ཆུང་ཆུང་ཡིན་ན་ཡང་སྡུག་བསྔལ། སྡུག་བསྔལ་ཆུང་ཆུང་ཡིན་ན་ཡང་མ་འདོད་མཁན། ཨ་ནི་དཀའ་ལས་ཅིག་རྒྱབ་མ་དགོས་བྱས་ག་དུས་ཡིན་ནའི་ཟ། ཨ་ནི་བཏང་ཉལ་བསྡད་མཁན་དེ་འདྲ་ར། ད་ཟ་ཡ་དང་འཐུང་ཡ་དང་དེ་ནི་ཉལ་ཡ་དང་ད་དེ་འདྲ་བྱས་ནས་དཀའ་ལས་ཅིག་རྒྱག་མཁན། གཟུགས་པོ་འགུལ་སྐྱོད་ཁྱོན་ནས་རྒྱག་མཁན་མ་འཁྲུག་མཁན་དེ་ཚོ་ལ་བཟེ་རེ་ཅན་ཟེར་བ་དང་། འོ་ད་སློབ་སྦྱོང་ཡང་བྱེད་སྙིང་མ་བྲོ། ག་རེ་ཡིན་ནའི་བྱེད་སྙིང་མ་བྲོ། འགུལ་སྐྱོད་ཁོ་རང་རྒྱག་སྙིང་མ་བྲོ་མཁན་དེ་ལ་བཟེ་རེ་ཅན་ཟེར་བ་རེད། འོ་ད་བཟེ་རེ་ཅན་དེ་ཚོ་ལ་ཡ་ཨ་ནི་སྡུག་བསྔལ་ཆུང་ཆུང་ཡིན་ན་ཡང་ཆེན་པོ་ཆགས་ཀྱི་རེད། གནོད་པ་ཤུགས་སྡུག་བསྔལ་གྱི་གནོད་པ་མང་པོ་འཕེལ་ཡོང་གི་རེད་གསུངས་ནས། ད་བཟེ་རེ་ཅན་ལ་གནོད་མང་ཞིང་ཟེར་དོན་དག་འདི་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་དཔེ་འདྲ་བོ་བཤད་ན། དཔེར་ན་ཞིང་ཁ་ལས་ཀ་ལ་འགྲོ་མཁན་ཡིན་ན། ནམ་རྒྱུན་ཞིང་ཁ་ལས་ཀ་བྱེད་མཁན་མི་གཅིག་ཡིན་ན་ཁོ་ཉི་མ་ཉིན་གང་ཞིང་ཁ་ལས་ཀ་བྱེད་ཡ་ལ་ཁོ་དཀའ་ལས་ད་ཡོད་རེད་དེ། ཡིན་ནའི་དཀའ་ལས་དེ་ཙམ་ཡོད་མ་རེད་བ། ད་དེ་སྔ་ཞིང་ཁ་ལས་ཀ་ཅིག་བྱེད་མ་མྱོང་མཁན་མི་གཅིག་ཡིན་པ་ཡིན་ན་དེ་རིང་ཉི་མ་གཅིག་ཞིང་ཁ་ལས་ཀ་ལ་ཐེངས་མ་དང་པོ་ཕྱིན་པ་ཡིན་ན་ཧང་འདྲ་ས་ཧ་ར་ཞིག་ལས་དགོས་ཡ་ཆགས་ཀྱི་རེད་བ། དེ་དཔེ་དཀའ་ལས་ཞེ་པོ་འདུག་བསམ་བསམ་འདྲ་ཞིག་དྲན་གྱི་རེད་བ། འོ་ད་འདི་ནང་བཞིན་རེད། ནམ་རྒྱུན་ང་ཚོ་སློབ་སྦྱོང་བྱེད་ཡ་དང་ཆོས་ཉམས་ལེན་བྱེད་ཡ་དང་དེ་འདྲའི་གོམས་གཤིས་ཡོད་མཁན་ཅིག་ལ་ཁོ་དཀའ་ལས་ཡོད་རེད་དེ་དཀའ་ལས་དེ་ཙམ་ཡོད་མ་རེད། ད་ཁ་ཤས་སློབ་སྦྱོང་བྱེད་མཁན་ཁྱོན་ནས་མ་འགྲོ་མཁན། ཆོས་ཉམས་ལེན་ཁྱོན་ནས་བྱེད་མཁན་མ་འགྲོ་མཁན་དེ་ཚོ་ལ་ཨ་ནི་ཏོག་ཙམ་ཅིག་ཆོས་བྱེད་པ་དང་སློབ་སྦྱོང་བྱེད་པ་དང་ཨ་ནི་དཔེ་ཐང་ཆད་ནས་དཔེ་ཞེ་པོ་འདི་བྱེད་ཀྱི་རེད། འོ་ད་བཟེ་རེ་ཅན་ཟེར་འདིར་ད། བྱས་ཙང་བཟེ་རེ་ཅན་ལ་གནོད་མང་ཞེས་གནོད་པ་ཆེན་པོ་ཕན་ཡོང་གི་རེད། བཟེ་རེ་ཅན་བྱེད་རྒྱུ་ཡོད་མ་རེད་གསུངས། དཀའ་ལས་རྒྱག་དགོས་རེད་གསུངས། འཆི་བས་བཟུང་ཞིང་ལྷ་འདྲ་བ། འཆི་བས་བཟུང་མ་རེད། བཟུང་རེད། ད་དེ་མི་གའི་འགྲེལ་བ་ནང་ལ་བཟུང་ཟེར་ཐོན་གྱི་འདུག་འཆི་བས་བཟུང་ཞིང་ཟེར། བྱས་ཙང་འཆི་བས་ཀྱི་བཟུང་ལབ་དུས་འཆི་བ་མི་རྟག་པའི་གི་ཟིན་བསྡད་ཡོད་རེད། ད་ང་ཚང་མ་ག་ད་སྔ་ཕྱི་མ་གཏོགས་100%ཐམ་པ་ད་ཤི་རྒྱུ་ཡིན་པ། འཆི་བ་མི་རྟག་པའི་གཞན་དབང་དུ་འགྲོ་ནས་ཤི་རྒྱུ་ཡིན་པ་གཏན་འཁེལ་ཚར་རེད། ད་ད་དུང་ཡིན་ན་ཧ་གོ་བཞིན་དུ་ལ་འཆི་བ་མི་རྟག་པའི་གཞན་དབང་དུ་འགྲོ་ནས་ཨ་ནི་དེའི་སོ་སོ་གི་སྡིག་པ་རྐྱང་རྐྱང་བྱས། དེའི་འབྲས་བུ་དེ་ལ་སྐྱེ་བ་རྗེས་མ་ལ་སྡུག་བསྔལ་མྱོང་རྒྱུ་ཡིན་པ་དེ་ཧ་གོ་བཞིན་དུ་ལ་ལྷ་དང་འདྲ་བ་བྱས་ན་ཞིག་བསྡད་ཀྱི་འདུག་ཟེར། ལྷ་དང་འདྲ་བ་ཟེར་ན་ལྷ་ཟེར་ཡ་དེ་ལ་ང་ཚོ་ལྷ་ཁང་དེ་ཚོ་ནང་ལ་སྐུ་འདྲ་དེ་ཚོ་ཡོད་རེད། དེ་ནང་བཞིན་བྱས་ནས་ཧ་ལམ་མ་སོ་སྐུ་འདྲ་དེ་ཚོ་ཞིག་ད་ཤི་རྒྱུ་དང་འཇིག་རྒྱུ་མེད་པ་ནང་བཞིན་འདུག་བ། དེ་ནང་བཞིན་འདྲ་བོ་ཞིག་སོ་སོ་ལྷ་དང་འདྲ་བ་ནང་བཞིན་བསྡད་ཀྱི་འདུག་བྱས་ཙང་སྐྱེ་བོའི་སྡུག་བསྔལ་བདག་གིས་བཅོམ། དེ་འདྲའི་གི་ད་མི་དེ་ལ་ཡ་ཀྱི་ཧུད་ཟེར། ཀྱི་ཧུད་ཟེར་དེ་བོད་སྒྲ་རེད། ཨ་ཙི་ཟེར་འདྲ་བོ་ཞིག་ང་ཚོ་ཕལ་སྐད་རྒྱབ་ན་ཀྱི་ཧུད་ཟེར་ན་ཨ་ཙི་ཟེར་བ་རེད། བྱས་ཙང་དེ་འདྲའི་གི་མི་དེ་ལ་ཨ་ཙི་སྙིང་རྗེ། ད་འདི་དེ་འདྲའི་གི་བཟེ་རེ་ཅན་བྱེད་བསྡད་མཁན་གི་ཨ་ནི་ཅིག་ག་དུས་ནས་སྐྱིད་པོ་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་མི་དེ་ལ། ད་ལྟ་སྐྱིད་པོ་བཏང་མཁན་གྱི་མི་དེ་རྗེས་མ་ཨ་ནི་སྡུག་པོ་རྐྱང་རྐྱང་མྱོང་ནས་སྡུག་བསྔལ་ཤུགས་ཆེན་པོ་གི་སྡུག་བསྔལ་གྱིས་བཅོམ་དགོས་ཡ། ག་ད་སྡུག་བསྔལ་དཔེ་བཟོད་མ་ཐུབ་ཡ་སོ་ཆགས་ནས་སྡུག་བསྔལ་གྱིས་སོ་སོ་བཅོམ་བསྡད་ཡ་སོ་རེད། འོ་དེ་འདྲ་ཡོང་གི་རེད་ཅེས་གསུངས་པ་རེད། བྱས་ཙང་སྐྱེ་བོའི་སྡུག་བསྔལ་བདག་གིས་བཅོམ་ཞེས་གསུངས་པ་དེ་འདྲ་རེད། ད་དེ་རིང་མཚམས་འདྲ་བོ་ཅིག་དེ་བཞག་མ་འགྲོ་བསམ་སོང་། བྱས་ཙང་ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ལག་ལེན་ལ་འཁྱེར་བྱས་ཉམས་ལེན་ལ་ག་ལབ་དགོས་རེད། ཉམས་ལེན་གནང་ཐུབ་ཡས་ཀྱི་ཨ་ནི་རེ་བ་དང་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡས་ཡིན། ད་ག་ཡིན། ཐུགས་རྗེ་གནང་།